དེ་ལས་ཆེས་ལྷག་པའི་ཕན་ཡོན་ཐེག་པ་དང་ཆོས་མིན། གཞན་ཡང་ཡིག་དྲུག་གི་དོན་གསལ་བ་ལྟར་ན་ཐུན་མོང་བའི་ལམ་གྱི་གཙོ་བོ་རྣམས་སུ་དང་། ཐུན་མོང་མ་ཡིན་པ་རྒྱུད་སྡེ་འོག་མའི་ལམ་ཡང་ཚེ་གཅིག་ཚེ་སྨད་བླ་མེད་ཀྱི་ལམ་བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་དང་ལས་ཀྱི་ས་སུམ་ཅུ་སོགས་མདོར་ན་ཆོས་སྐུ་བརྒྱད་ཁྲི་བཞི་སྟོང་གི་རྗེས་ཀྱི་གནས་ཐོབ་ཅིང་འདུ་འདུས་པས་ན། འདི་ཉིད་ཀྱི་ཉམས་ལེན་ལ་ཚུལ་དང་མཐུན་པར་ཆོག་ཤེས་དུས་རྒྱུན་ལ་ཁྲི་བཞི་སྟོང་གི་དེ་སོགས་ཀྱི་སྒོམ་པའི་ཕན་ཡོན་རྟོགས་ཅིང་། ཕྱི་མ་ཡང་འཕགས་མཆོག་ཉིད་ཀྱི་དངོས་ཀྱི་དགེ་བའི་བཤེས་གཉེན་མཛད་དེ། གསོན་པོ་ཡང་དུ་ཚོགས་ལ་ལོངས་སྤྱོད་པའི་སྐལ་བཟང་མངོན་དུ་འགྱུར་ནས་ཐར་པ་དང་ཐམས་ཅད་མཁྱེན་པའི་དཔལ་ཆེན་པོ་ཡང་རིང་པོར་མི་ཐོགས་པར་འགྱུར་བ་གདོན་མི་ཟ་བས། བློ་བཟང་འདི་ཉིད་ལ་བརྟེན་ནས་ད་ཡི་དེ་ལ། ཨོཾ་ གཏོང་མཁན་གྱི་མཁས་གྲུབ་ཀྱི་བཤད་པ་སྟོན་པ་བསམ་གྱིས་མི་ཁྱབ་པ་དེ་འདྲ་གི་ དེ་ནི་ང་ཚོ་སེམས་རྒྱུད་ལ་ཕན་པའི་གི་ཚིག་རྣོན་པོ་དེ་འདྲ་གསུངས་བཞག་ཡོད་ཨ་ཡིན་ཙང་ནི་དེའི་ནང་ལོགས་ནས་དེ་ནི་ཤོ་ལོ་ཀ་གཅིག་ཟེར་ཚིག་ལེན་ནས། དེ་ནི་དེ་མི་མང་ཚོ་ལ་མར་ཞུས་ནས། དེ་ནི་མི་མང་རྣམ་པ་ཚོ་གི་སེམས་ལ་དགེ་སེམས་མངོན་དུ་བྱེད་ཡག་གི་ཐབས་ལམ་བྱེད་ཀྱི་ཡོད་རེད། དེ་ནི་ང་ཚོ་གདན་ས་རྣམ་པ་གསུམ་ལྟ་བུ་ལ་བླ་མ་ཆེན་པོ་དེ་འདྲ་གི་བཀའ་ཁྲིད་གནང་ཡི་ཁ་ཐུག་འདྲ་ཅིག་ཡིན་ན། གནས་གདུལ་བྱ་ཆོས་བཤད་ས་གི་གདུལ་བྱ་དེ་གདན་ས་སེ་འབྲས་དགའ་གསུམ་ནས་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་ཤ་སྟག་ཡོད་པ་ཡིན་ཙང་ནས། དེ་ནི་ཤོ་ལོ་ཀ་གཅིག་དྲང་ཡ་དེ་ཡང་དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཚིག་འདྲ་པོ། དཔལ་ལྡན་ཟླ་བ་གྲགས་པའི་གི་ཚིག་གསལ་དང་སྒྲོན་གསལ་གྱི་ཚིག་འདྲ་པོ། ཚིག་ཧ་ལས་ཟེར་གྱི་བརྗོད་བྱ་གཏིང་ཟབ་པོ་རྒྱ་ཆེན་པོ་དེ་འདྲ་དྲངས་ནས། དེ་ནི་མི་མང་རྣམ་པ་ཚོ་ལ་ད་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་ནི་ང་ཚོ་ད་ཅིག་ལུང་པ་ལུང་ཕྱོགས་ཟེར་ན་འདྲ། ད་འདི་འདྲ་གི་ཡང་ཅིག་མི་མང་ནང་པའི་ཆོས་ལ་གོ་རྟོགས་ཧ་ཅང་མེད་མཁན་གྱི་གནས་ཚད་དམའ་བོ་དེ་འདྲ་ལ་ཆོས་བཤད་པའི་ཁ་ཐུག་འདྲ་ཅིག་ཡིན་ན། དེ་ནི་སྔོན་མ་ང་ཚོ་ཆུང་ཆུང་གི་སྐབས་ལ་རྒན་གཡང་ཁ་རིན་པོ་ཆེ་ལ་སོགས་པ། དེ་ནི་རྒན་བློ་བཟང་འཇམ་དབྱངས་ལ་སོགས་པ། དེ་འདྲ་གི་ཆོས་ནང་རེ་ག་དེ་ཡིན་ན། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚེ་འདི་སོང་ནས་འཇིག་རྟེན་བྱ་བ། ད་དེ་འདྲ་གི་ཚིགས་བཅད་དེ་དྲངས་ནས། དེ་ནས་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་རྒྱུད་སྨིན་པ་ཅིག་བྱས། དེ་རྒྱུད་སྨིན་པ་ཅིག་བྱས་ཟེར་ན། དེ་ནི་ཆོས་དེ་བཤད་བཞག་ན་བཤད་མཁན་གྱི་བཤད་པ་དེ་ལ་ཡང་དོན་དང་ལྡན་པ། ཉན་མཁན་གྱི་དེའི་ཉིན་མོ་དེ་ལ་ད་ཅིག་རང་རང་སོ་སོ་གི་དུས་ཚོད་བཏང་ནས་ཆོས་ཉན་མཁན་ཕོད་པ་དེ་ཡང་དེ་ནི་གནད་དུ་སྨིན་པ་ཅིག་ཆགས་ཡོད་ཟེར་ཙང་ནས་དེ་འདྲ་བྱས་ནས་ངོ་སྤྲོད་གནང་གི་ཡོད་རེད། དེ་འདྲ་ཡིན་ཟེར་ཙང་ནས་ད་དེ་རིང་ངས་ཚིགས་བཅད་མ་ཞུ་ཡ་དེ། དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་མཛད་པའི་དེ་ནི་བཤད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོས་སྤྱད་པར་བྱིན་གྱིས་རློབས་ཟེར་ཡ། ད་ཤོ་ལོ་ཀ་དེའི་ཐོག་ནས་ངོ་སྤྲོད་ཅིག་མ་ཞུས་ན། དེ་ནི་ང་བཤད་མཁན་ལ་ཡང་བཤད་བདེ་པོ། དེ་ནི་ཉན་མཁན་ལ་ཡང་ད་ཉན་བདེ་པོ། དེ་ནི་ཆོས་ཚིག་དེ་ཧ་ལས་ཟེར་གི་ཞི་ལྷོད་ཆེན་པོ་ཅིག་དང་ཚིག་རྣོན་པོ། ང་ཚོ་གི་སེམས་ཀྱི་བསམ་བློ་དེ་དང་ཕར་བརྡ་སྤྲོད་ཏག་ཏག་འགྲོ་མཁན་ཅིག་གི་ཚིག་རྣོན་པོ་ཞེ་པོ་ཅིག་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ནས་ད་དེ་ཤོ་ལོ་ཀ་གཅིག་དེ་གི་ག་རེ་ཟེར་ཤོག་རེད་ན་ཟེར་གི་ཡོད་ན། ད་དེ་ཚིག་དེ་ང་ཚོ་ལྟ་བུ་ཡང་ཐར་པའི་གི་གོ་ས་ལ་ཡང་སླེབས་མེད་མཁན། དེ་ནི་སྐྱེ་བ་ཕྱི་མ་ལ་ཅིག་འགྲོ་གི་དེ་ལ་ལས་དང་ཉོན་མོངས་པའི་གི་གཞན་དབང་དུ་གྱུར་ནས་རང་ལ་རང་ཁ་ཙམ་མེད་མཁན་ཅིག་གི་མི་གཅིག་ལ་དེ་ནི་ཁ་ཡ་ལག་ཡ་རྒྱག་བཞག་ཆོག་གི་ད་ཚིག་རྩ་ཆེན་པོ་ཅིག་རེད། དེ་ཚིག་དེ་གསུངས་ནས་དེ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཕེབས་ནས་ལོ་ངོ་600ལྷག་ཙམ་འགྲོ་ཚར་རེད། ཚིག་དེ་གསུངས་ནས་ལོ་540་50དེ་འདྲ་ཅིག་འགྲོ་ཚར་རེད། རེད། དེ་ནི་དེ་ཤོ་ལོ་ཀ་དེ་དེ་ནས་ད་ལྟ་གི་བར་དུ་དེ་ནི་མི་ས་ཡ་མང་པོ་དང་བྱེ་བ་མང་པོ་དུང་ཕྱུར་མང་པོ་ཅིག་ལ་ཧ་ལས་ཟེར་གི་ཕན་ཐོགས་བསྟན་བཞག་ཡོད་རེད། དེ་འདྲ་ཡིན་ཙང་ནི་ད་ལྟ་ཡིན་ན་ཡང་དེ་ནི་ཚིག་དེ་ཉན་གི་དེ་ནས་དཔེ་སེམས་ལ་ཧ་ལས་ཟེར་གི་ཕན་པོ། དེ་ནི་གཅིག་ན་གསུང་མཁན་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འཇམ་པའི་དབྱངས་ད་ཁོ་རང་མི་ཡི་རྣམ་པ་བསྟན་བཞག་པ་དེ་འདྲ་ཅིག་གིས་གསུངས་བཞག་པ་ཅིག་རེད། གཉིས་ན་ཁོ་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་ཅིག་གི་རྣམ་པ་བསྟན་ནས་ཕེབས་བཞག་པ་ཡིན་སོང་ཙང་ནི་མདོ་རྒྱུད་དགོངས་འགྲེལ་དང་བཅས་པའི་གི་སྙིང་པོ་དེ་ནི་ཚང་བསྡད་མཁན། འོ་ཡ། སྙིང་པོ་ཚང་བསྡད་མཁན། ཚིག་འདི་འདྲ་ཅིག་གསུངས་ན་མི་མང་གི་ནང་གི་ཆགས་སྡང་རྨོངས་གསུམ་གི་གཞན་དབང་དུ་གྱུར་བསྡད་ཡག་གི་སེམས་དེ་ལ་ཕན་གི་རེད་བསམས་ནས་ཁ་ཡ་ལག་ཡ་རྒྱག་བཞག་པ། དེ་ཡང་གནས་ལུགས་དང་མི་མཐུན་མཁན་མ་ཡིན་པར་གནས་ལུགས་དང་མཐུན་མཁན། འཇིག་རྟེན་གྱི་གནས་ལུགས་དང་མཐུན་མཁན། འོ་དེ་འདྲ་ཅིག་གི་ཚིག་དེ་གསུངས་བཞག་ཡོད་རེད། དེ་འདྲ་ཡིན་སོང་ཙང་ནི་རྣམ་པ་ཚོ་ག་དེ་ཡིན་ན་ཚིག་དེ་མ་བརྗེད་པ་གནང་ན་ཧ་ལས་ཟེར་ཕན་ཐོགས་ཡོད་རེད། བཤད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོས་སྤྱད་པར་བྱིན་གྱིས་རློབས་ཟེར་དེ་རེད། ད་ཚིག་རྐང་དང་པོ་དེ་བཤད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་ཟེར་རེད། འཇིག་རྟེན་གྱི་ཕུན་ཚོགས་ཟེར། འཇིག་རྟེན་གྱི་ཕུན་ཚོགས། ཐོབ་གོ་ས། རྒྱུ་ཅ་ལག་འོ་ཡ། དེ་ནི་ང་ཚོ་འཇིག་རྟེན་པ་དེ་ལ་ལྷག་པར་དུ་སྤྲེའུ་ཁོམ་པ་གི་རིགས་དེ་ལ་ཅིག་མགོ་ན་གི་ཟེར་ཡ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲ་ཡི་མགོ་ན་གི་དང་དེ་ནི་ཐོབ་གོ་ས་ཟེར་ཡ་དང་རྒྱུ་དཔལ་འབྱོར་ཟེར་ཡ་དེ་ལ་འཇིག་རྟེན་གྱི་ཕུན་ཚོགས་ཟེར་རེད། སྲིད་པའི་ཕུན་ཚོགས་ཟེར། འོ་སྲིད་པའི་ཕུན་ཚོགས་ཟེར་ཡ་དེ་ལ་འོ་ཡ། འོ་དེ་འདྲ་ཅིག་ལ་ཟེར་ཡ་རེད། ད་དེ་འདྲ་བའི་སྲིད་པའི་ཕུན་ཚོགས་དེ་ལ་ག་ཚད་ཅིག་ལོངས་སྤྱད་བཞག་ན་ཡང་ཇེ་སྡུག་ནས་ཇེ་སྡུག་འགྲོ་བ་དེ་མ་གཏོགས་དེ་ནི་བདེ་སྐྱིད་ཇེ་ཆེ་ནས་ཇེ་ཆེ་ཡོང་རྒྱུ་ཡོད་མ་རེད། དཔེར་ན་ང་ཚོས་ཆང་འདྲ་ཅིག་འཐུང་ན་དེ་ནི་ཉི་མ་གཅིག་ལ་ཆང་ཤེལ་རྡོ་གང་འཐུང་ན་ཉི་མ་གཉིས་པ་དེ་ལ་ཆང་ཤེལ་རྡོ་དོ་འཐུང་དགོས་མཁན། ཉི་མ་གསུམ་པ་དེ་ལ་ཆང་ཤེལ་རྡོ་གསུམ་འཐུང་དགོས་མཁན། འོ་དེ་འདྲ་བྱས་ནས་སྲེད་པ་དེ་ཇེ་འཕེལ་ནས་ཇེ་འཕེལ་འགྲོ་ཡ་མ་གཏོགས། དེ་ནས་ཆུ་བོ་འཐུང་ནས་འདོད་པ་ཚིམ་འགྲོ་གི་ཟེར་གྱི་ཡོད་མ་རེད། བཤད་པས་མི་ངོམས་སྡུག་བསྔལ་ཀུན། བཤད་པས་མི་ངོམས་ཟེར་ཡ་དེ་འདྲ་ཅིག་རེད་ཟེར་ཡ་རེད། དཔེར་ན་གནའ་སྔ་མོ་རྒྱལ་པོ་ཤི་བོ་ཤི་ཟེར་ཡ་གི་གླིང་བཞི་ལ་དབང་བྱེད་མཁན་གི་དེ་ནི་རྒྱལ་པོ་ཆེན་པོ་ཅིག་བྱུང་ཡ་རེད། ཁོ་འཛམ་བུ་གླིང་འདི་གཅིག་པུ་མ་རེད། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་དང་གླིང་བཞི་ལ་དབང་བྱེད་མཁན་གི་དེ་འདྲ་གི་རྒྱལ་པོ་ཆེན་པོ་ཅིག་རེད། དེ་ནི་དེའི་ཕུན་ཚོགས་དེ་གི་ཁོ་ད་ལྟ་འདོད་པ་མ་ཚིམ་ནས། དེ་ནི་འདོད་ལྷ་རིགས་དྲུག་གི་ནང་ལོགས་ནས་33་གི་རྒྱལ་པོ། ལྷ་དབང་པོ་བརྒྱ་བྱིན་གྱི་ཁྲི་ཐོག་དེ་ལ་ཁོ་གཅིག་བསྡད་རྒྱུ་ཞུས་ན། མི་ཚེ་འདིའི་ནང་ལོགས་ལྷ་དབང་པོ་བརྒྱ་བྱིན་གྱི་ཁྲི་ཐོག་དེ་ལ་གཅིག་བསྡད་རྒྱུ་ཞུས་ན། དེ་ནི་ང་འདོད་པ་ཚིམ་པ་ཅིག་ཡོང་ས་རེད། དེ་ནི་ང་སྐྱིད་པོ་ཅིག་ཡོང་ས་རེད་བསམ་ནས། དེ་ནི་ལྷ་དབང་པོ་བརྒྱ་བྱིན་ལ་དམག་དྲངས་རེད། དེ་ནས་ལྷ་ཡི་ལོངས་སྤྱོད་དེ་མི་གི་བསོད་ནམས་ཀྱི་སྐྱོ་ལ་མ་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་ཧ་གོ་དགོས་ཀྱི་འདུག་ནོར་གཅིག་ཁོ་ཨ་ནི་སྲིད་པའི་ཕུན་ཚོགས་དེ་ལ་ལོངས་སྤྱོད་ཀྱི་དེ་ལ་མི་སོ་སོ་གི་བསོད་ནམས་ཀྱི་དཔག་པའི་རྒྱུ་དཔལ་འབྱོར་དེ་ལ་ལོངས་སྤྱོད་བྱས་ན་མ་གཏོགས་ཚད་ལས་བརྒལ་སོང་ན། དེ་ནི་རྒྱུ་དཔལ་འབྱོར་ལོངས་སྤྱོད་པའི་བསོད་ནམས་དེ་གི་མི་ལྕོགས་མཁན་ཆགས་ཀྱི་དེ། དེ་ནི་སྨན་པའི་བཟོ་བཅོས་རྒྱག་རྒྱུ་མེད་མཁན་གྱི་ན་ཚ་དེ་འདྲ་ཕོག་ཡོང་གི་རེད། མི་ཟེར་ཡ་དེ་བསོད་ནམས་ཅིག་ཉུང་གི་དེ་ལ། དེ་ནས་རོགས་རོགས་པས་ཡང་བཤགས་མི་ཐུབ་གི། རྒྱུ་དཔལ་འབྱོར་ཡང་བཤགས་མི་ཐུབ་གི། གང་འདྲ་མི་དགོས་གང་འདྲ་ཟེར་བྱས་ན་ཡང་ཁོ་དེ་ནས་མི་ཤི་བསྡད་མཁན། ཁེ་བཞག་ནས་ཟོག་ཤི་བསྡད་མཁན། ཨོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡོད་ཙང་ནས་དེ་ནི་རྒྱལ་པོ་ཤི་བོ་ཤི་འདྲ་ཅིག་ཡིན་ན་ཡང་དེ་ནི་ལྷ་དབང་པོ་བརྒྱ་བྱིན་ལ་དམག་རྒྱག་རེད། དེ་ནི་ལྷ་དབང་པོ་བརྒྱ་བྱིན་དེ་ལྷ་རེད། དེའི་ལོངས་སྤྱོད་དེ་ལྷ་ཡི་ལོངས་སྤྱོད་རེད་མ་གཏོགས་མི་གི་ལོངས་སྤྱོད་མ་རེད། རེད། དེ་ནི་ཁོ་མི་གཅིག་བཟོ་ནས་དེ་ནི་ལྷ་ཡི་ལོངས་སྤྱོད་དེ་ལ། ཧོན་སེ་གི་བ་སྲིད་པའི་ཕུན་ཚོགས་ཟེར་དེ་ལ་ད་ཅིག་ངོམས་པ་རྩ་ནས་མེད་ཡ་ཡིན་སོང་ཙང་ནས། དེ་ནི་ལྷ་དབང་པོ་བརྒྱ་བྱིན་ལ་དམག་རྒྱག་ནས། དེ་ནི་ནམ་མཁའ་ནས་ཁོ་རེ་ཁོ་ལས་ཀྱི་རྒྱལ་པོ་ཟེར་དེ་ལ་རྫུ་འཕྲུལ་ཡོད་རེད། དེ་རྫུ་འཕྲུལ་གྱི་སྟོབས་ཀྱིས་ནམ་མཁའ་ནས་ཡར་ལ་བའི་ཤིང་རྟ་འཁོར་ལོ་དང་བཅས་པ་ཡར་འཕུར་འགྲོ་དེ་ལ། དེ་ནི་ལྷ་དབང་པོ་བརྒྱ་བྱིན་གྱི་མདུན་ལ་ཀླད་གྲོ་ཀླད་གྲོ་བཟོ་དེ། དེ་ནི་བསོད་ནམས་ཐམས་ཅད་དེ་གཅིག་ཏུ་ཟད་ནས་ནམ་མཁའ་ནས་པའི་བྱ་རྒོད་ཐོག་ལ་བརྒྱབ་པ་ནང་བཞིན་བྱས་ནས་དེ་ནི་ས་ཐོག་ལ་བརྒྱབ་ནས། ལྷ་དབང་པོ་བརྒྱ་བྱིན་གྱི་ལོངས་སྤྱོད་དེ་ཕར་ཟད་རེད། གླིང་བཞི་ལ་དབང་བསྒྱུར་བའི་གི་ལོངས་སྤྱོད་དེ་ཚོ་ཡོངས་སུ་རྫོགས་པ་དེ་ད་དེ་ནས་ཤོར་སོང་རེད། དེ་ང་ཚོ་འདྲ་ཅིག་ཡིན་ནའང་ད་དེ་དང་དེ་རེད། ང་ཚོ་ལོ་ཆུང་ཆུང་གི་སྐབས་འདྲ་ཅིག་ཡིན་ན་ལུང་པ་དེ་ཧ་ལས་ཟེར་གི་སྐྱོ་པོ་རེད། ཧ་ལས་ཟེར་གི་སྐྱོ་པོ་རེད། འོ་ཡ། མི་ཚོ་རེ་རེ་གང་ཚེ་ལ་འགྲོ་ན་ཡང་སིལ་བུ་ནང་ལོགས་ལ་སྲན་མ་རེ་ཁུར་ནས་འགྲོ་ཤོག་རེད། སྲན་མ་དེ་ཕར་བཙོས། དེའི་སྒོར་མོ་དེ་གི་ཟིང་ཆ་གཅིག་གི་ཇ་ས་ཉོ། དེ་ནས་ཟིང་ཆ་གཅིག་གི་ད་གི་གོ་ཟན་འདྲ་ཆི་ཉོ་ན་དེ་འདྲ་ཉོ། དེ་ནས་ལས་ངན་པ་ཨ་ལ་རེ་ཟ། ཅི་ཙི་མལ་འདྲ་རེ་ཐོས། འོ་དེ་འདྲ་བྱས་ནས་འགྲོ་ཤེས་ཡོད་རེད། ད་དེ་རིང་སང་ཉིན་འདི་འདྲ་གི་ཕྱུག་པོ་འབྱོར་པ་ཅིག་ཆགས་ཚར་རེད། དེ་ནས་སྐབས་དེ་དུས་ཀྱི་སེམས་ཀྱི་བདེ་སྐྱིད་དེ་དང་དེ་རིང་སང་ཉིན་སེམས་ཀྱི་བདེ་སྐྱིད་གཉིས་པོ་དེར་ཁྱད་པར་སྤུ་ཙམ་ཡོད་མ་རེད། འོ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། ང་ཚོའི་རེ་བ་དེ་ལ་རྒྱུ་དཔལ་འབྱོར་དེ་ཞུས་ན་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཐོབ་རྒྱུ་གི་རེ་བ་བཅངས་རེད། དེ་ནས་བདེ་སྐྱིད་དེ་རྒྱུ་དཔལ་འབྱོར་གྱི་ཐོག་ལ་ཡོད་མ་རེད། རིགས་གཅིག་གི་བདེ་སྐྱིད་དེ་ཐོབ་གོ་ས་གཅིག་གི་ཐོག་ལ་ཡོད་ནོ་ཤག་ནས་ཐོབ་གོ་ས་ལ་རེ་བ་ཡོད་མ་རེད། དེ་ང་ཚོའི་བསམ་བློ་ཞིག་གཏོང་ན་ཐམས་ཅད་བདེ་སྐྱིད་ཚང་མཁན་ཤ་གཅིག་རེད། གྲྭ་པ་དེ་ཚོ་གི་བདེ་སྐྱིད་དེ་གྲྭ་པའི་སྤྱི་ཚོགས་ནང་ལ་ཚང་ཡོད་རེད། མི་སྐྱ་དེ་ཚོ་གི་བདེ་སྐྱིད་དེ་མི་སྐྱ་གི་སྤྱི་ཚོགས་ནང་ལ་ཚང་ཤེས་ཡོད་རེད། བདེ་སྐྱིད་དེ་རྙེད་མཁན་སུ་གཅིག་ཡོད་མ་རེད། གྲྭ་པ་ཚོ་དགེ་སློང་ཡོད་ཚད་ཚར་རེད། མི་སྐྱ་ཚོ་ལ་མར་ལྟ་དགོས་མཁན་འདྲ། མི་སྐྱ་གི་དཀྱིལ་ལ་མར་སླེབས་ཚར་རེད། བདེ་སྐྱིད་དེ་གྲྭ་པའི་ནང་ལ་ཡོད་ཡོད་བསྡད་མཁན་འདྲ། དེ་འདྲའི་གི་གནས་སྟངས་བསམ་གྱིས་མི་ཁྱབ་པ་ཅིག་གི་འོག་ལ་དེ་ནི་ང་ཚོ་ལྷག་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཙང་ནས་དེ་ནི་འཇིག་རྟེན་འདི་གི་ཕུན་ཚོགས་དེ་ལ་བློ་སྙིང་བྲང་གསུམ་གཏད་ཆེ་དེ་ན་ཐ་མ་དེ་ནི་རང་ཕུད། འོ་ཡ། རང་ཕུད་པ་ཙམ་དུ་མ་ཟད་སྐྱེ་བ་ནས་ཚེ་རབས་ཐམས་ཅད་ཕུད་ནས་དེ་ནི་ངལ་གསོ་མུ་མཐའ་མེད་པ་བྱུང་དགོས་མཁན་གྱི་དེ་འདྲའི་གི་གནས་སྟངས་ལ་ཆགས་འགྲོ་གི་ཡོད་རེད། དེ་ང་ཚོའི་བསམ་བློ་ཞིག་གཏོང་དང་། མི་ཁ་ཤས་ཀྱིས་ཟེར་གི་རེད། ཁང་པ་མེད་མཁན་དེ་ཚོ་གི་ང་ཧྲ་ཟེར་སྐུ་བཙུགས་ས་གི་ཁང་པ་ཅིག་ཞུས་ན་དེ་ནས་དུ་ཤི་མི་ཤི་དེ་ནས་དུ་ང་ལྷས་ལས་བཟོ་ནས་བསྡད་ལ་ཡིན་ཟེར་གི་རེད། ཁང་པ་སྐུ་བཙུགས་ས་སི་ཞྭ་ཙག་ཡག་ཐག་ཆོད་སི་རྒྱག་ཚར་དེ་ལ་འོ་ད་ང་ལ་ཏི་ཙོག་སི་ཞུས་ན་སོ་སོ་ནས་རེ་བ་བྱ་རེད། ད་ཏི་ཙོག་དེ་རྒྱག་ཚར་ད་འདིར་ཚལ་ཡག་པོ་ཅིག་གཏོང་ཐུབ་ན་སོ་རེད། དེ་འདྲ་བྱས་ནས་སྲིད་པའི་ཕུན་ཚོགས་དེ་ང་ཚོ་མགོ་སྐོར་ཡོད་རེད། དང་པོ་ཁང་པ་མེད་ས་དེ་ནས་ཁང་པ་ལ་རེ་བ་བྱ། བར་སྐབས་ཅིག་ལ་འུ་ཙོག་དེ་གི་ཏི་ཙོག་ལ་རེ་བ་བྱ། ཏི་ཙོག་དེ་གི་དེ་ནས། ཨོ་ཡ། དེ་ནི་བོགས་དུས་ལྟར་བརྗེད་བྱས་པ་དང་དེ་འདྲ་ལ་རེ་བ་རྒྱག་དེ་ནང་བཞིན་ལས་བྱེད་འདྲ་ཅིག་ཡིན་ན་ཡང་གྲོང་པའི་གི་འགོ་ཁྲིད་ཅིག་ནས་ཤོག་གི་འགོ་ཁྲིད། ཤོག་གི་འགོ་ཁྲིད་ཅིག་ནས་ཆུས་གི་འགོ་ཁྲིད། ཆུས་གི་འགོ་ཁྲིད་ཅིག་ནས་རྫོང་གི་འགོ་ཁྲིད། ཉི་མ་གཅིག་ལ་དུས་ཚོད་ག་འདྲ་ཙམ་ལ་ཧ་མ་གོ་བ་ལ་ཐེ་བ་ཉེས་མི་གོ། དེ་ནི་ཁ་ནས་སོ་ཕོ་ཙམ་མཁན། ད་ ད་སྨན་པའི་གི་ཟ་ཟས་ཡོད་ན་ཡོད། ད་སྨན་པའི་གི་ཅི་ཙི་ཟ་མི་ཆོག་དུ་མང་མང་པོ་ཟ་མ་ཆོག་ཨ། ད་ཁྱོད་རང་ཤ་མང་པོ་ཟ་མི་ཉན་དུ་མི་ཟ་ཤ་ཟ་ན་ཁྱོད་རང་ཤི་ས་རེད་ཟེར། དེ་ནས་ཟ་ཟས་ཡོད་ན་ཡོད། དེ་ནས་འོ་ཡ། ཟ་མི་ཆོག་མཁན་གི་དེ་ནས་ས་མཚམས་ཅི་མཚམས་སུ་སླེབས་འགྲོ་རེད། དེའི་མཚམས་དེ་སླེབས་ས་རེད། ད་ཤི་མི་ཟེར་ད་ནས་ང་ལོ་30 40་ཟེར་གི་ནང་ལོགས་ལ་ང་གོམ་པ་ག་འདྲ་བརྒྱབ་ནས་སྤོ་ནས་ཤི་གི་ས་རེད། དེ་ནས་ནོར་འཁྲུལ་གི་ལུས་པ་གང་མིས་མ་བརྩིས་ནས་རང་གི་བསམ་མནོ་དེ་ལ་བསམ་མནོ་བཏང་ན་པའི་བསམ་མི་ཕོད་མཁན་གི་དེ་འདྲ་གི་ནོར་འཁྲུལ་བཟོ་ཚར་རེད། རང་གཞན་རང་སྲོག་ཐམས་ཅད་རེད། ང་ཚོ་མ་བརྟགས་མ་དཔྱད་པའི་ཚེ་རང་ལས་གཙང་བ་ཅིག་དང་རང་ལས་བཟང་བ་ཅིག་དང་རང་ལས་ཡག་མེད་པ་ཅིག་རེད། དེ་ནས་ད་ང་ཚོ་གང་གི་བསམ་མནོ་གཏོང་དུས་གྲྭ་པ་ཡིན་ན་འདྲ་མི་སྐྱ་ཡིན་ན་འདྲ། འདས་པའི་གི་ལོ་ག་ཚད་ཟིག་འགྲོ་ཚར་ཟིག་འདས་པའི་ལོ་དེའི་ནང་ནས་སྤྱི་ལ་ཕན་པའི་བྱ་བ་ག་རེ་བྱས་འདུག་ཚེ་ཕྱི་མ་ལ་ཕན་པའི་བྱ་བ་ག་རེ་བྱས་འདུག་རང་གཞན་རང་སྲོག་ལ་ཕན་པའི་བྱ་བ་ག་རེ་བྱས་འདུག་འོ་བསམ་མནོ་ཟིག་གཏོང་ན་ནོར་འཁྲུལ་70%་རེད། བཟང་པོ་དེ་30%་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ག་རེ་རེད་ཟེར་ན། ནོར་ལོངས་སྤྱོད་དང་རྒྱུ་དཔལ་འབྱོར་ཟེར་དེ་ཡ་དང་ཐོབ་གོ་ས་ཟེར་ཡ་དེ་སྲིད་པའི་ཕུན་ཚོགས་རེད། དེ་ང་ཚོ་མགོ་སྐོར་མཁན་གི་དེ་ནས་ཇག་པ་ལྟ་བུ་ཅིག་རེད། དེ་ལ་མགོ་འཁོར་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ནི་དེ་ནི་བཤད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། གཟུགས་པོ་ལ་ཟ་འཕྲུག་འདྲ་ཟིག་ཤོར་ན་ག་ཟེ་ཟེ་འཁྲུ་ཡོད་ན་པའི་དེ་ཟེ་ཟེ་འཁྲུ་གི་གི་ཟེར་འདུག་བ། དེ་ཡིན་ཙང་ང་ཚོ་མི་ཟེར་དེ་ཅི་ག་ཟེ་ཟེ་ཡོད་ན་དེ་ཟེ་ཡོད་གི་རེད། གོ་གནས་ག་ཟེ་ཟེ་ཡིན་ན་དེ་ཟེ་ཟེ་ཐོབ་གི་རེད། གོ་གནས་འདི་འདྲ་ཟིག་རྙེད་ནས་ད་མི་དེ་འདོད་པ་ཚིམ་ནས་ད་ནི་ལྷོད་ལྷོད་བཟོ་ནས་བསྡད་གི་ཚེ་གི་འཇིག་རྟེན་འདིའི་ཐོག་ལ་རྙེད་རྒྱུ་རྩ་ནས་ཡོད་མ་རེད། རྒྱུ་དཔལ་འབྱོར་གྱི་འདོད་པ་ཚིམ་ནས་ད་འཛམ་བུ་འདིའི་ཐོག་ལ་ལྷོད་ལྷོད་བཟོ་ནས་འདུག་ཡོད་མཁན་དེ་འདི་རེད་ཟེར་ན་མི་ཐོག་གཅིག་བསྟན་རྒྱུ་ཡོད་མ་རེད། དེ་འདྲ་ཡིན་སོང་ཙང་ནས་བསམ་མནོ་ཡག་པོ་ཅིག་གཏོང་ན་ང་ཚོ་རྒྱུ་དཔལ་འབྱོར་དང་ཐོབ་གོ་ས་དེ་གི་མགོ་ཞེ་པོ་ཅིག་སྐོར་གི་ཡོད་རེད། དཔེར་ན་ང་ཚོ་གྲྭ་པ་རབ་ཏུ་བྱུང་བ་འདྲ་ཅིག་ཡིན་ན་ཡང་འདི་ཡན་ཆད་ལོ་20་ཚུན་ཆད་ནས་ལོ་20་ཅིག་ལ་ཡར་འགྲོ། དེ་ནས་བཟོས་པ་ཅིག་གིས་དེ་ད་ལྟའི་གི་བར་དུ་མི་དགོས་གཞི་ལ་སྒོར་མོ་ཤ་ཅིག་བཏང་ན་དེ་སྒོར་མོ་དེ་ཚོ་གསོག་ནས་ཅིག་བཞག་ན་ད་དེ་སུ་སོ་ཉིས་ཁྲི་50་60་རེད་ཚར་རེད། ཡིན་ན་ཡང་དེ་ནི་རྒྱུ་དཔལ་འབྱོར་དེ་གི་མགོ་སྐོར་བ་རེད། དཔེར་ན་ཀུ་ཤུ་ཁ་པར་འདྲ་ཅིག་ཆ་གྲོགས་ཅིག་ཟེར་ཕྱིན་ན་དེ་སུས་གཏོང་ནི་མེད་མཁན་བཟོ་ཡོང་གི་རེད། ད་ཀུ་ཤུ་ཁ་པར་ཟེར་ཉོ་ན་དང་མི་སྲིད་དུ་རག་རྩ་ནས་མི་འདུག་སོ་སོ་འདྲ། གྲོང་པ་འདྲ་ཅིག་ཡིན་ན་ཡང་དེ་ནི་ཁྱིམ་མཚེས་ཚོ་གི་ཁང་པ་འདྲ་ཟིག་རྒྱག་ཞུ་ན། ད་འདི་འདྲ་ཟིག་རྒྱག་ན་མ་གཏོགས་ཐབས་མི་འདུག་སོ་ནས། མདོར་ན་ག་དུས་ཡིན་ན་མི་འདི་རྒྱུ་གི་གཡོག་པོ་ཤ་ཅིག་བཅོས། རྒྱུ་གི་ང་ཚོ་མི་མགོ་ཤ་ཅིག་བསྐོར། མི་གི་གོ་གནས་ཤ་ཅིག་ཉོས། གོ་གནས་གི་མི་མགོ་ཤ་ཅིག་བསྐོར་ནས་དེ་ནི་རྒས་འགྲོ་རེད་ད། ད་ཐམས་ཅད་རྒས་ཚར་རེད། ལོ་འདི་འདྲ་ཆེན་པོ་ཆགས་ཚར་རེད། ངས་ད་གིན་གོང་དུ་ཞུས་ཡིན་པ། སངས་རྒྱས་སེམས་ཅན་ལ་བཀའ་དྲིན་ཆེ། སེམས་ཅན་སངས་རྒྱས་ལ་བཀའ་དྲིན་ཆེ། སངས་རྒྱས་སངས་རྒྱས་པ་དེ་སེམས་ཅན་ལ་བརྟེན་ནས་སངས་རྒྱས་སོང་རེད། ང་ཚོ་སེམས་ཅན་སངས་རྒྱས་ན་ཡང་སངས་རྒྱས་ལ་བརྟེན་ནས་སངས་རྒྱས་དགོས་ཡ་ས་ཕན་ཚུན་བརྟེན་རྒྱུ་རེད་དེ་རེད། དེ་ནང་བཞིན་གཅིག་གི་དགེ་འདུན་ལ་ཤ་ཟ་དང་ཆོས་སྒྲུབ་པའི་གི་ཟླ་གྲོགས་ཡོད་ན་མེད་ན་དེ་སྐྱ་སེར་ཕོ་མོ་སུ་འདྲ་ཅིག་ཡིན་ན་ཡང་རང་གི་འགྲོ་རོགས་འདུག་རོགས་དེ་རེད། ཤི་ན་ཤི་རོགས་དེ་རེད། སྡོད་ན་སྡོད་རོགས་དེ་རེད། འོ་དེ་འདྲ་ཡིན་ཙང་ནས་དེ་ནི་ང་ཚོ་ཕར་བལྟས་ཚུར་བལྟས་བཟོ་ནས་ཅིག་འགྲོ་བ་དེ་མ་གཏོགས་རོགས་ཁེར་མ་ཅིག་འགྲོ་དགོས་དུས་སོང་ན་ད་འགྲོ་ས་རྩ་བ་ཉིད་ནས་མེད་རེད། འོ་དེ་འདྲ་ཡིན་ཙང་ནས་དེ་ནི་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་དེ་དེ་ཡང་དེ་ནི་སངས་རྒྱས་དེ་ཆོས་སྟོན་པ་པོ། འོ་ཡ་མ་སངས་རྒྱས་དེ་སྐྱབས་ངེས། དེ་ནི་བླ་མ་དེ་ང་ཚོ་གི་ལམ་ཁྲིད་མཁན་གི་དེ་ནི་ག་རེ་ཟེར་ཡ། ལམ་ཁྲིད་མཁན་གི་ལམ་སྟོན་དེ་རེད། དེ་བླ་མ་དེ་རྩ་ཆེན་པོ་ཡིན། བླ་མ་དེ་རྩ་ཆེན་པོ་ཡིན་ཟེར་དེ་ལ་མི་རིགས་གཅིག་གི་སྲོག་ཆགས་ལ་ཁོ་རང་ཚོ་བླ་མ་ཡིན་སོང་ཙང་ནས་དེ་ཡང་རྩ་ཆེན་པོ་རེད་གསུངས་ཏེ་ཤོར་དེ་ནི། ཕ་མ་རྩ་ཆེན་པོ་ཡིན་ཟེར་དེ་དེ་དང་བླ་མ་རྩ་ཆེན་པོ་ཡིན་ཟེར་དེ་ནི་དོན་དག་གཅིག་པ་རེད། ཕ་མ་རྩ་ཆེ་བའི་རྒྱུ་མཚན་ག་རེ་རེད་ཟེར། ཕ་མ་ཚེ་འདི་ལ་བཀའ་དྲིན་ཆེན་པོ་རེད་ཟེར་ཤེས་པ་རེད། བླ་མ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་བླ་མ་སྐྱེ་བ་ཕྱི་མའི་གི་ལམ་སྟོན་མཁན་ཡིན་ཙང་ནས་བཀའ་དྲིན་ཆེན་པོ་རེད། དེའི་རྒྱུ་མཚན་གྱིས་རྩ་ཆེན་པོ་རེད་ཟེར་ཡ་རེད་མ་གཏོགས་བླ་མ་ལ་རྫུ་འཕྲུལ་བསྟན་ཆོག་པ་རེད། དེའི་ཆ་ནས་རྩ་ཆེན་པོ་རེད་ཟེར་གི་ཡོད་མ་རེད། བླ་མ་རྩ་ཆེན་པོ་རེད། ཁྱོད་རང་ཚོ་གི་བླ་མ་ལ་དེ་ནས་བསྙེན་བཀུར་ཞབས་ཏོག་བྱེད་དགོས་རེད་དེ་ཟེར་གི་ཡོད་མ་རེད་བ། འོ་དེ་འདྲ་ཡིན་སོང་ཙང་ནས་དེ་ནས་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་ཡ་དེ་ཚོ་སྐྱབས་འགྲོ་རེད། ད་སྐྱབས་འགྲོ་དེ་སེམས་ཀྱི་གཏིང་ནས། སེམས་ཀྱི་གཏིང་ནས་མར་སྐྱབས་སུ་འགྲོ་དགོས་རེད་མ་གཏོགས་དེ་ནི་ཁ་གི་སྐྱབས་སུ་འགྲོ་བ་ཙམ་གྱིས་ཕན་གི་ཡོད་མ་རེད། མདོར་ན་རང་ལ་སྐྱིད་སྡུག་ལེགས་ཉེས་ག་འདྲ་ཅིག་བྱུང་ན་དེ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་གི་མཁྱེན་སོ་སོ་གི་རེ་ལྟོས་འཆའ་བའི་གི་བློ་དེ་ལ་ད་སྐྱབས་འགྲོ་ཟེར་རེད། འོ་དེ་སྐྱབས་འགྲོ་ཟེར་རེད། དེ་ནི་ད་ད་ལྟ་ཨ་ནི་ང་ཚོ་འདི་ཆོལ་གསུམ་དཔེར་ན་མི་མང་རྣམ་པ་ཚོ་འདྲ་ཅིག་ཡིན་ན་ས་ཐག་རིང་པོ་ཅིག་གི་ཐོག་ནས་འདི་ལ་དེ་ནི་སྨོན་ལམ་ཆེན་པོ་ཕེབས་ཡ་དེ་ལ་དེ་ནི་དགེ་འདུན་ལ་སྐྱབས་སུ་འགྲོ་ནས་ཕེབས་གི་ཡོད་རེད། འོ་ཡ། བླ་མ་ལ་ཡིད་ཆེས་ཡོད་ནས་ཕེབས་ཀྱི་ཡོད་རེད། དགོན་པ་ལ་ཡིད་ཆེས་ཡོད་ནས་ཕེབས་ཀྱི་ཡོད་རེད། དེ་ཡིན་ཙང་ནི་ད་སྐྱབས་འགྲོ་དེ་ཐམས་ཅད་ལ་ཡོད་བསྡད་མཁན་འདྲ་རེད། སྐྱབས་འགྲོ། དེ་ནི་དེའི་གཞུག་ལ་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རེད། ད་བྱང་ཆུབ་ཀྱི་སེམས་དེ་ཧ་ལས་ཟེར་གི་གལ་ཆེ་ཅིག་རྩ་རེད། འོ་བླ་མ་ཁ་ཤས་ཀྱིས་སྟོང་ཉིད་ལས་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྒྲུབ་དཀའ་བ་འདུག་གསུངས་པ་རེད། སྟོང་ཉིད་རྟོགས་པ་ལས་ཀྱང་དེ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་དེ་རང་རྒྱུད་ལ་སྒྲུབ་ཐུབ། དེ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་དེ་ག་འདྲ་ཅིག་ཟེར་རེད་ཟེར་ན། དེ་ནི་རྒྱལ་སྲས་བདག་ཉིད་ཆེན་པོ། དེ་ནི་བྱང་ཆུབ་སེམས་དཔའ་ཟེར་དེ་དེ། ད་དཔེ་འགྲོ་བ་ལྷ་དང་བཅས་པའི་གི་ཕྱག་བྱ་བའི་ཡིད་སུ་བྱེད་པ། དེ་འདྲའི་གི་སྐྱེས་བུ་དེ་རྩ་ཆེན་པོ་ཅིག་བརྩི་དགོས་ཟེར་གི་རྒྱུ་མཚན་ག་རེ་རེད། ལྷ་ཡིན་ན་ཡང་ཁོ་ལ་ཕྱག་ཟེར། མི་ཡིན་ན་ཡང་ཁོ་ལ་ཕྱག་ཟེར། འོ་ཡ། རྒྱུ་ཡོད་མཁན་མེད་མཁན། ཐོབ་གོ་ས་ཡོད་མཁན་མེད་མཁན་ཐམས་ཅད་ཁོ་ལ་ཕྱག་ཟེར་ཆི་ཟེར་ནས་ཁོ་ལ་ཕྱག་ཟེར་འགྲོ་དགོས་ཡ་གི་དེ་ནི་རྒྱུ་མཚན་དེ་ཁོ་ག་རེ་རེད་ཟེར་ན། ཁྱེད་ཀྱི་ལ་དེ་འདྲའི་གི་སེམས་པ་བཟང་པོ་ཅིག་ཡོད་རེད་བ། སུ་གཅིག་ལ་མེད་མཁན་གི་སེམས་པ་བཟང་པོ། རང་རྦད་དེ་བློས་བཏང་ནས། དེ་ནས་པའི་ཉམ་ཐག་པའི་གི་སེམས་ཅན་ཐམས་ཅད་ལ་ཉིན་མཚན་དུས་དྲུག་ཏུ་པའི་འདོད་འཇོ་སྐྱིད་པོ་ཅིག་ཞུས་ན། འདོད་འཇོ་བཟང་པོ་ཅིག་ཞུས་ན། འདོད་འཇོ་ཡག་པོ་ཅིག་ཞུས་ན་ཟེར། རང་བློས་གཏོང་ཐུབ་མཁན། བློས་གཏོང་ཐུབ་མཁན་གི་དེ་འདྲའི་གི་བསམ་པ་བཟང་པོ་ཅིག་ཡིན་སོང་ཙང་། བསམ་པ་བཟང་པོ་ཅིག་ཁྱེད་ཀྱི་ལ་ཡོད་ཡིན་སོང་ཙང་ནས། དེ་ནི་འགྲོ་བ་ལྷ་དང་བཅས་པའི་གི་ཕྱག་བྱ་ཡུལ་ཡིད་སུ་བྱེད་པ་རེད་ཟེར་ནས། རྒྱལ་སྲས་བདག་ཉིད་ཆེན་པོ་དེ་རྩ་ཆེན་པོ་བརྩི་དགོས་ཟེར་དེ་ཁྱེད་ཀྱི་ལ་བྱང་ཆུབ་ཀྱི་སེམས་ཡོད་པ་ཡིན་ཙང་དེ་བྱས་ནི་རེད། འོ་དེ་འདྲ་ཡིན་སོང་ཙང་ནས་ང་ཚོ་ཡང་སངས་རྒྱས་པ་ལ་དེ་བཞིན་གཤེགས་པ་ཟེར། སྔས་མ་སངས་རྒྱས་ཐམས་ཅད་སངས་རྒྱས་ཀྱི་ས་ལ་ག་འདྲ་བྱས་ནས་ཕེབས་ཡོད་ན། ང་ཚོ་ཡང་དེ་བཞིན་དུ་གཤེགས་དགོས་རེད་མ་གཏོགས། གནའ་སྔ་མོ་སངས་རྒྱས་ས་ལ་འགྲོ་ས་གི་ལམ་ཁ་དེ་དང་དེ་རིང་སང་ཉིན་སངས་རྒྱས་ས་ལ་འགྲོ་ལམ་ཁ་གཉིས་དེ་ཁ་ཁ་མ་རེད། ལམ་ཁ་གཅིག་པ་རེད་བ། འོ་དེ་འདྲ་ཡིན་སོང་ཙང་ནས་དེ་ནས། འོ་དེ་ལྟ་བུའི་ད་རང་དང་གཞན་གཉིས་ཀྱི་ནང་ནས་དེ་ནི་གཞན་རྩ་ཆེན་པོ་བཟོ་ཡ། གཞན་སེམས་ཅན་ཐམས་ཅད་ད་སྐྱིད་པོ་ཅིག་དང་བདེ་བོ་ཅིག་ཞུས་ན་བསམ་པ་དེ་གི་འོ་སེམས་དེ་ལ་ད་བྱང་ཆུབ་ཀྱི་སེམས་ཟེར་རེད། ད་ག་རེ་ཟེར། བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་ནས་ཡོང་གི་ཡོད་རེད་ཟེར་རེད། ད་ཅི་རེད་ཁོ། སྦ་ས་རེད། མི་ཐ་ནི་སྦ་ས་རེད་ཅི་རེད། ཕུལ་རྒྱུ་ཕུལ། དེ་ནི་ཡང་སྤོ་ན་ག་རེ་ཅི་རེད། ནོར་ལོ་ཡང་སྤོ་ན་ག་སར་ཅི་ག་སར། འཇུག་རྒྱུ་མེད་ཟེར། ཞི་ལྷག་རྩ་ནས་མེད་ཟེར་བ་རེད་ད། འོ་དེ་འདྲ་ཡིན་སོང་ཙང་ནས་དེ་ནས་འཇམ་དབྱངས་དཀར་པོའི་གི་རྗེས་གནང་དེ་ཧ་ལས་ཟེར་གི་གལ་ཆེ་ཡིན་ས་རེད། དེ་ནས་ད་ལྟ་སློབ་དཔོན་ཁོ་རང་གི་འབྲི་ཐབས་ཟེར་ན་འབྲི་ཐབས་ཧ་ལས་ཟེར་གི་བསྡུས་བསྡུས་ཅིག་མ་གཏོགས་ཡོད་མ་རེད། དེ་ནས་དེ་བོད་ལ་ཚུར་བསྒྱུར་གི་དེ་ལ་དེ་ནས་བོད་ཀྱི་འབྲི་ཐབས་དེ་ཕར་རྒྱས་པ་ཟེར་ཆོག་རེད། འོ་འབྲི་ཐབས་དེ་ཕར་རྒྱས་པ་བྱས་ནས། དེ་ནས་འབྲི་ཐབས་རྒྱས་པ་གི་ནང་ལ་དང་པོ་ལ་སྐྱབས་འགྲོ། དེ་ནས་སེམས་བསྐྱེད། དེ་ནས་ཚད་མེད་བཞི་སྒོམ། དེ་ཚར་བའི་གི་གཞུག་དེ་ལ་དེ་ནས་བདག་བསྐྱེད། བདག་རང་ཉིད་འཇམ་དབྱངས་དཀར་པོ་ལ་ཡར་བསྐྱེད། དེའི་ཐུགས་ཀ་ནས་འོད་ཟེར་འཕྲོས་ནས་རྒྱལ་བ་རིགས་ལྔ་འཁོར་དང་བཅས་པ་མར་སྤྱན་དྲངས། དེ་རང་ལ་བསྟིམ། དེ་ལ་དེ་ནས་ཆུ་གཉིས་ཨ་ནི་ཉེར་སྤྱོད་ལྔ་གི་མཆོད་པ་ཕུལ། ཡང་དེ་ཚར་དེ་ལ་དེ་ནི་དེ་ཚར་དེ་ལ་དེ་ནི་དེ་གི་སྔགས་བཟླ། ཡང་དེའི་གཞུག་དེ་ལ་འདི་ལ་ཡང་དེ་ནང་བཞིན་གྱི་འཇམ་དབྱངས་དཀར་པོའི་གི་ལྷ་བསྐྱེད། ལྷ་དེ་ཡི་ཐུགས་ཀ་ནས་རྒྱལ་བ་སྲས་དང་བཅས་པ་གདན་འདྲེན་བྱ། དེ་ནི་དེའི་འདི་ལ་འདི་གཤེགས་ཀྱི་མཆོད་པ་ཡོངས་རྫོགས་པ་ཕུལ། དེ་ནི་དེ་ལ་ཆད་ལྷག་འདྲ་སོགས་ཡོད་ན་དེ་ནི་ཡིག་བརྒྱ་འདོན། དེ་ནི་དེ་ཚར་སོང་ན། དེ་ནི་དེའི་གཞུག་དེ་ལ། འོ་ཡ། ད་ལྟ་བདུད་གཏོར་དཀར་པོ་ཅིག་བཅོས་རེད། འོ་དེའི་གི་གཏོར་མ་དེ་ཡར་ཕུལ། དེ་ནི་དེའི་གཞུག་དེ་ལ་ད་རྗེས་གནང་དངོས་གཞི་དེ་འགོ་བཙུགས་ཡོད་རེད། དེ་འདྲ་ཡིན་ཙང་ནི་ད་དེའི་གི་སྤྱིར་བཏང་དེའི་ཆོ་ག་གི་སྐོར་དེ་ངས་ཅིག་ཞུས་སོང་ཞིག་ད་དེ་ང་ཚོ་བགེགས་གཏོར་གཏོར་བའི་ཁ་ཐོག་ལ་དེ་ནི་འདི་གི་ཕྱག་རྒྱ་དེ་ཚོ་ང་ཚོ་འདི་འདྲ་ར་བཟོ་ཨ་འདྲ་ར་བཟོ་རོ། འོ་དེའི་ཕྱག་རྒྱ་དེ་ཚོ་གི་གོ་རེ་དང་འོ་འདི་འདི་མི་གནས་གི་ཟེར་ན་དེ་ཚོ་ད་ངས་སང་ཉིན་ཞུ་གི་ཡིན། དེ་རིང་ད་དེ་དུས་ཚོད་འདྲ་ཞེ་དྲག་མེད་མཁན་ཅིག་རེད།